བཟང་། ང་ཡིན་ན་རོལ་དབྱངས་པ་དྲི་བ་བསམ་གྲུབ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གཞས་མ་བཀྲ་ཤིས་ལྷ་འཛོམས་ཡིན། དེ་ནས་དྲ་ཐོག་ཅིག་ན་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་འདི་ན་དེ་རིང་གི་གབ་ཚིག་ཞིག་ཡོད། དེ་རྣམ་པ་ཚོ་གི་རྩེ་ཉན་རོགས་གྱིས་ཨ། ཤ་ཁྲི་ནང་ལ་ཤིང་ཁྲི། ཤིང་ཁྲི་ནང་ལ་རྒྱ་མཚོ། རྒྱ་མཚོ་ནང་ལ་མེ་ཏོག་མེ་ཏོག་ནང་ལ་གངས་རི། གངས་རི་སྟེང་ལ་བུ་སྤུན་ལྔ། བུ་སྤུན་ལྔ་གི་རྟ་རྒྱུག་དེ་རྣམ་པ་ཚོས་རྩེ་བསམ་བློ་གཏོང་རྒྱུ་གྱིས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཡིད་འོང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། འཇའ་ཚོན་ལ་ནི་བའི་ཆོས་སྐུའི་ཁང་ནས། གསེར་ཁྲི་པདྨའི་གདན་ལ་འོད་སྣང་གི་ལྷ་མོ། བཀྲ་ཤིས་བདེ་ལེགས། ལྷན་རྒྱས། ང་ལ་རེ་བ་ཡོད་ན་ང་ཚོ་གི་ཀརྨ་བརྙན་འཕྲིན་ཁང་གི་ཐད་གཏོང་ནང་ལ་ཡི་གེ་བསྐུར་རོགས་གྱིས། བཀའ་དྲིན་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ང་གཞས་མ་བཀྲ་ཤིས་ལྷ་འཛོམས་ཡིན། དེ་ནས་ཁྱོད་ཚོ་ང་གི་གླུ་གཞས་ལ་དགའ་པོ་ཡོད་ན། དེ་ནས་ཡི་གེ་མང་ཙམ་བསྐུར་རོགས་གྱིས། ཐུགས་རྗེ་གནང་། རེད་རེད། དངོས་གནས་རེད། དངོས་གནས་རེད། རེད་རེད་རེད། རྒན་ལགས། རེ་བ་ཅན་གྱི་ཟེར་ཞུས་ན། ང་ལ་གླུ་ཚིག་ཅིག་ཡོད། ཨ་ཅོ་ཅོ་གི། དེ་གླུ་དེ་འབྲི་དགོས་ལེ་རེད་པས། ད་གླུ་ཚིག་བཟོ་དེ་ངས་གླུ་ཚིག་ཅིག་བྲིས་ཡོད་གོ། ཡ། ངོ་མ་ད་ངས་ང་རང་འདྲ་ཞིག་ནི་བུ་མོ་ཆུང་ཆུང་རེད་ལེ། རེད་རེད་རེད། ཨ་ནི་ཕལ་ཆེར་ཟླ་བ་6་དང་རྗེས་སུ་འགོ་ནས་ན་བཞག་མ། ཨོ་རེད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 ། དེ་ནི་ཁོ་རང་སྤྲང་པོ་དྲན་འོང་དེ་ལེ། རེད་རེད་རེད་རེད། དེ་གླུ་ཚིག་ཅིག་འབྲི་རོགས། དེ་ནས་དེ། དེ་རྒན་ལགས་ཁྱོད་གླུ་ཚིག་དེ། ང་རང་འདྲ་ཞིག་ནི་གླུ་ཚིག་འབྲི་འདི་ལེ། རེད་རེད་རེད། ཁོ་རང་དྲན་འོང་ལེ། དེ་ནས་ངས་བསམ་ན་དེ་རིང་ཁྱོད་རང་ལ་ང་ལ་གདོང་ཅིག་འབྲི་ཅི་བསམ། རེད་རེད་རེད། རྒན་ལགས། ཅི་འདྲའི་བཟོ་བྲིས་ཡོད་ཟེར་དང་། ཨ་མའི་མ་ལོ། ཨ་མའི་མ་ལོ། ཨ་མའི་མ་ལོ་ཟེར་རེད། དེ་ནས་ཆུང་ཆུང་གོ་ངས་ཆུང་ཆུང་གོ་ཨ་མ་སྐྲ་མོ་ལེ་རུ་གོ་ཨ་ལོ་ལོ་ཆུ་ལོ་ལོ་ཆུ་ཚེ་གེ་མོ་ཉེ་ཅི། ངས་མགོ་མ་ཤོ་ལོ་དགེ་རྒན་ཁྱེད་གི་ཙེ་འདི་ཡང་ཧོ་དེ་ངས་ཤོ་ལོ་ཀ་ན་འདྲ་ཚ་དེ་ནས་ཐི་ཐོང་ནས་ཡོང་ཡས་དེ། དེ་ནས་གླུ་ཚིག་འདི་བྲིས་ཡ། འདི་འདྲ་ཞིག་ན་ཨ་མ་ངས་ཚོ་ཆུང་ཆུང་གོ་ཅིག་གདོང་ཅིག་རེད། ཨ་ནི་ངས་ཨ་མའི་ང་ལ་བསྐུར་བའི་སྙན་དབྱངས་འདི་ད་ནི་སྙིང་གི་བུ་ཕྲུག་ཁྱེད་ལ་བསྐུར། ང་ནི་ཨ་མའི་སེམས་ཀྱི་ནོར་བུ་བཞིན་ད་ནི་ཁྱེད་ཡང་ཨ་མའི་ནོར་བུ་ཡིན། རེད་རེད་རེད། དངོས་གནས། ཨ་ནི་ང་དགེ་གྲོགས་འདུག་རྗེས་སོ་དགུ་དགུ་ཟེར། ཁྱེད་ནི་སྤྲུལ་པའི་གཤོག་པའི་ལྷ་ཕྲུག་བཞིན་ཉི་མ་རེ་ལ་མི་འདྲའི་འགྱུར་ལྡོག་རེད་ས། དེ་ནི། ཉི་མ་རེ་ལ་འགྱུར་ལྡོག་ད་འགྱུར་ལྡོག་ཁོ་འགྱུར་ལྡོག་ཆེན་པོ་འདུག་ཨང་། བ་ཅི་ཅི་མ་རེད་ལ། རེད་རེད་རེད། ཨ་ནི་ཨ་མའི་སེམས་ཀྱི་དགའ་བ་བཤད་མི་ཤེས་ས། ཨ་མའི་སེམས་ཀྱི་དགའ་བ་བཤད་མི་ཤེས། ཁོ་ངོ་མ་ཉི་མ་རེ་རེ་འགྱུར་བ་རེ་རེ་འགའ། རེད་རེད་རེད། དངོས་གནས་རེད། དེ་ནི་ངས་ཁྱེད་ནི་ཨ་མའི་བདེ་སྐྱིད་འབྱུང་ཁུངས་ཤིག་མིག་གིས་རིག་ན་དགའ་བ་སེམས་ནས་བཤད། རེད་རེད་རེད། མིག་གིས་རིག་ན། སེམས་ནས་དྲན་ན་འཛུམ་མདངས་ངོ་ལ་ཤར། ཨ་མའི་མ་ལོ་ཚེ་རིང་ནད་མེད་ཤོག་དེ་ན་ཞིག་ནི་ང་རང་གི་བ་ཅི་ཁུར་གྲོང་དྲན་དང་། ཨ་ནི་ཙི་ནི་རེད། འདི་རིགས་ཀྱིས་ང་ལ་འདི་ལ་གདོང་ཅིག་བཏང་རོགས། རེད་རེད། མདང་ག་རེ་ཟེར་གི་རེད། ཚིག་ཤ་ཚ་མོ་འདི་ནི་ནི། ཚིག་ངོ་མ་ཚིག་སྙན་པོ་དྲོ་མོ་དྲོ་ད་ཁོ་རང་གི་སེམས་ནང་གི་སྐད་ཆ་ཡང་ཡིན་གྱི་རེད་རེད་རེད། འདི་ནང་ལ་དཀར་མཛེས་འོང་ནས་ང་ཚོ་ཉི་མ་ཁ་ཤས་རེད་ཚར་ན་ཡང་ད་རང་གི་བུ་མོ་དང་ཐུག་རྒྱུ་རག་ཡོད་མ་རེད། ཐུག་རྒྱུ་རག་ཡོད་མ་རེད། ང་ནི་ང་སེམས་སྡུག་ཞིག་མ་ནི། ཁ་ཚོ་ཁོ་ལ་སེམས་ཁོང་ང་། ང་ནི་སེམས་སྡུག་མི་ཆུང་ཡོད། སེམས་ལས་ཡིན་སེམས་ལས། དེ་རྒན་ཁྱེད་གཉིས། ཀྲུང་མ་ངམ་སེམས་འདི་ས་ཤོག་གི་མེད་གོ། དེ་ནི་ཤོག་གི་ཡོད་གི་ཕ་ཆི་མི་ཆི་ཚི་འཇོག་ས་མང་གི། ཡེ་ཤོག་གི་མི་ཆི་ཚི་འཇོག་ས་མང་གི་ཟེ། ཟེ་ལི། ད་ཁྱི་སོང་ནི་ནོ་ངམ་སི་འཇོག་ས་མང་གི་དང་། ཡང་རྩོམ་པ་པོ་ཉོ་ཉོ་ཡོང་ཁྱེད་ཀྲུང་གོ་རེད་ཚ་རེད། ད་སོ་ད་སོ་ཀྲུང་གོ་རེད། ལ་སེ། ཁྱོད་ཚིག་ཀོ་ཤོ་ལོ་ཀ་གཅིག་ཏུ་ཤོད་དོ་དེ། ཤོ་ལོ་ཀ་གཅིག་ཡིན་ད། ཨོ་ཡ། དེ་ནི་ཕ་ཆེ་འདྲ་གི་རེད། རེད། རེད་རེད། ཚིག་ཀོ་ཁྱོད་ཡི་གེ་དུ་ཚང་མ་གྲོང་ནས། ག་ལི་ཏུ་ཆོ་སར། ད་འདྲ་ཚེ་རེད་ངས། ཡ། ཡིག་གཟུགས་ཡག་མོ་ཡོད་ཟེར་གོ། ད་ཨང་ཀི་གྲོང་ཤེས་གྲོ། ཨ་ལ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 ་ཟེར་གྲོང་ཤེས་ལ་མ་རེད་དོ། ད་ཁོ་ངོ་མ་ཚིག་ཚིག་འདི་ལ་ལྟ་དེ་ཁོས་མདང་ཡག་མོ་ཅིག་ཟེར་གྱི་རེད། ཨའི་ང་རང་གི་དེ་འདྲ་སྐད་སྒྲོག་པ་འདྲ་བསམ་གི་འདུག་དེ་ཁོ་ཡག་ཆེ་རྒྱུ་རེད། ཅི་རེད་ཟེར་ན་ད་རང་རང་གི་སེམས་རྣམ་པར་དག་པ་གི་བརྩེ་བ་འདྲ་དེ་གི། རེད། ཁྱོད་རང་གི་གླུ་ཚིག་ཅིག་ཚིག་དེ་ནི་བྲིས་མི་འདུག་ཁོ་འདྲ་མ་རེད་རོ། དེ་འདྲ་རྒྱུ་མ་རེད། དེ་དེ་གཉིས་ཡོད་རྒྱུ་རེད་དང་ཡིན་ན་ཡང་དེ་གྲུབ་འབྲས་དེ་ཡང་འདྲ་རྒྱུ་མ་རེད། རེད། ཤ་ཚ་དེ་ནས་ལོ་ཡོང་གི་ཉི་མ་མང་པོ་དེ་རེད་དེ་བུ་མོ་ཐུག་ཡོད་མ་རེད་ཨ་རེད། ང་གི་ནི། ཅི་ཟེར་གི་ཨ་ཞེ་གི་དེ་ལོ་རེད། ང་ངོ་མ་སེམས་སྡུག་ཞིག་མི་འདུག་མི་འབྱུང་བ་ཨ་ཅེ་མུན་ཆེ་གི་ ཚིག་གི་གོ་ཨ། ད་ཕལ་ཆེར་འདྲ་ས་ཨ་ངས། ཡ་ཡ་ཡ། ཨ་ཡ། འགྱོད་པ་ཆེ་ཨ། འགྱོད་པ་ཆེ་ཨ། ཨོ་ཡ། ཁྱོད་ཚོ་ང་ཁྲོ་ཡ་ཁི་མ་དེ་ནི་ངས་འོང་ད་ཡོང་ཡིན་ནོ་རུ་ཤི་མ་ད། ཡ་ཡ། ཡ་ཡ་ཡ། མགྱོགས་པོ་ཡ་ཨ་མགྱོགས་པོ་མགྱོགས་པོ། ཁྱོད་ཚོ་ཚང་མ་གི་དགོངས་འདོད་ཡོད་རེད་གོ། དེ་ནས་ཁྱོད་རང་དང་པོ་འབྲི་ཤོག་ཨ་ནི། ཁྱོད་ཚོ་སྐད་ཆ་བཤད་ཤོག་ཨ་ངས་འབྲི་ཡོང་། དང་པོ་བཀྲ་ཤིས་ལྷ་རྫོང་གི་ཡང་གཞས་ཐུང་ཐུང་ཅིག་ང་ཚོའི་གྲོགས་པོ་ཚོ་ལ་ཅིག་འབུལ་ཡོད་ན། རེད་རེད་རེད། དེ་གི་རིགས་ཁོ་གི་འབྲི་ཐུབ་ཚར་རེད་ལ། རེད་རེད་རེད། ཡ། ནི་ང་ཚོ་ཕ་ཡུལ་གི་མ་གཞས་ཅིག་གཏོང་རོགས་ཨ། ལགས་སེ། ཁྲི་གདུགས་ཉི་མ་ཟེར་གཞས་ཅིག་ ཁྲི་གདུགས་ཉི་མ་ཡ། ཨ་ནི་ཅིག་ཆང་ལ་ཡིན། རེད། ཡ་ཁྱོད་གཉིས་ཅིག་ཆང་། ཁྱོད་ང་ལྷ་ཞུ་ཨ། འདི་ན་ཡག་གོ་རོ། དེ་ནས་ཡ་རོ་ཨ་ཁྲི། ཡ་ངས་ལྟད་མོ་བཏང་བ་ལེན་གོ། ཡ། ཅི་འདྲ་ཟེར་རེད། ཁྲི་གདུགས་ཉི་མ་ལ་མོ་ལ་ཁ་ཤ་ཞུ་ཡ་ལ་རོ། ལགས་སེ། ཨ་ནེ་ལ་མོ་ལ་ཁ་ཤ་ཞུ་ཡ་ལ་རོ་ཆུང་ལ་ཡ། ཁྱེད་གཉིས་ད་གི་ཨ། ཨོ་ཡ། ཁྱེད་གཉིས་ད་གི་ཨ་ལ་མོ་ལ་ཁ་ཤ་ཞུ་ཡ་ལ་རོ། ཨ་ནེ་ལ་མོ་ལ་ཁ་ཤ་ཞུ་ཡ་ལ་རོ་ཆུང་ལ་ཡ། 12 ཟླ་བ་ལྷ་མོ། 12 ཟླ་ཁ་ལ། 12 ཟླ་ག་དེ་ལ་མོ་ལ་ཁ་ཤ་ཞུ། ཨོ་ལགས་སོ་ལགས་སོ། ང་ལ་ཁྲི་གདུགས་ཉི་མ་དེ་ལ་མོ་ལ་ཁ་ཤ་ཞུ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་ནི་རེ་ཞིག་ཆུ་དེ། ད་འདྲ་ཚོ་ཨ། ཡོ་ཡོ། ད་འགྱོད་པ་ཆེ་མ་གཏོགས། ཨོ་ཡ། ཚང་མ་དགོངས་འདོད་ཡོད་རེད་གོ། ད་ཡང་འདྲ་ཐིག་ཙམ་ན་རྩ་མོ་མ་འོ་གི་མ་རེད་ད། ཨོ་ཨོ་མང་པོ་ ང་གཉིས་ནི་གྲོགས་པོ་གཅིག་རྒྱག་ས་ཁྱོད་ད་རུ་གྲོགས་མ་ས་ཨ་རོ། ཨ། ཡ། ད་ཡིན་གྱི་ཟིག་ད་ཡིན་གྱི་ཟིག་ཨ་ཡ་ད་ད་ཡ། ཡ་ཡ་ཡ། ད་ད་ཉེ་ལ་ཅིག་འདའ་ཡིན་ཧོ། ད་ངས་འདྲ་ཚ་ཨ། ཨོ། འགྱོད་པ་དང་། ད་ཅི་བསྟན་བསྟན་ཡོང་ལེ་རེད་ཨ། རེད། ངས་ཅི་ནས་བཟང་བསྟན་ཅི་ད། ཉན་རྒྱུ་ཞིག་ད། ད་ང་མ་སེམས་སྡུག་ས་རེད་བརྗེད་དེ་ཨ་རེད། ང་དུས་ཚོད་ཐུང་ཐུང་དེ་འདྲ་ཕྱིན་ན་ལ། ང་གི་ཆུ་ཚོད་གི་རེད་ད། དངོས་གནས་བྱས་ན་ཆུ་ཚོད་གི་རེད་དེ། རྒན་དབང་ཆེན་ལྷ་མོ་གི་ད་ཟེར་སྐད་ཆ་བཤད་དེ་ལ། རེད་རེད། དུས་རྒྱུན་དུ་མོ་རྒན་ལ་ཆུ་མདོ་ལ་བསྡད་དོ་རེད། རེད་རེད། དེ་ནས་ད་ཆུ་ཚོད་གི་རེད། ཨ་ཉོ་ཨ་ན་བ་རེད། དེ་ནས་ད་ཕར་ཚུར་སྤྲང་མ་ཐོབ་མ་ལེ། རེད་རེད། དེ་ནས་སེམས་ཆུ་ཚོད་གི་རེད་ད། ང་གི་གཅེས་ཕྲུག་དེ་དྲན་ནས་གི་དེ་གི་ལི་ཚེ་ཟིན་འགྲོ་ལེ་རེད། དེ་ཚོ་ལན་ཚ་རྒྱུ་མཚན་ཡིན་ཚེ་སྐད་ཆ་བཤད་ཚར། དེ་དངོས་གནས་བྱས་ན་སེམས་ནང་གི་ཆུ་ཚོད་གི་རེད། ང་གི་ང་རང་ཉིད་ཨ་ཉོ་ཆུ་བོ་མ་དེ་ཁྱེད་ན་ད་དོན་དག་གི་ཆུ་ཚོད་གི་རེད། གསང་ཚུལ་འདྲ་ཚོ་ཁྱེད་རང་གི་རྫོགས་གི་རེད། རེད། ཁྱེད་རང་གི་གསང་ཚུལ་རྫོགས་གི་དེ་ཕལ་ཆེར་ད་ངས་ཆུ་ཚོད་གི་རེད། ཤེས་དེ་ཟེར། ཤེས་དུ་ཤེས་དུ། ལགས་སོ་ལགས་སོ། དེ་བ་ཆེད་དུ་དེ་ཡོངས་སུ་འགྲོ་ན་ཁར་ཡིད་ལི་ཚེ་ཡག་པོ་འོང་ན། དེ་ནས་ལི་ཚེ་དེ་ནང་དེ་ཤེས་ས་ན་རྒྱལ་ཁ་རྒྱལ་སེམས་འགྲོ་རེད། དེ་ནས་རྣམ་པ་ད་པ་ངོ་ནས་ཁར་ཆུ་ཚོད་གི་རེད། ཡོང་དེ་ཁར་རྒྱལ་ཁ་རྒྱལ་དུ་འཐེན་རེད་ལེ། ལགས་སོ་ལགས་སོ། ཨ་ནི་ཁྱོད་རང་ལ་མ་རྩ་ཅི་ཟེར་གོ། བུ་ཕྲུག་ཟེར། བུ་ཕྲུག་ཟེར་ན། བུ་ཕྲུག་ཟེར། རེད་རེད་རེད། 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 ངས་གོ་བུ་ཕྲུག་ཟེར་གི་ཟེར་ལགས་སོ་འགྲོ་རྒྱུ་རེད། ད་དེ་ད་ལྟ་སྒོ་ཕེ་ཡོད་མ་རེད། དེ་ངས་རྣམ་པ་ཚོ་ལ་བཙན་པོ་ཅན་ཡིན། ལགས་སོ་ལགས་སོ་ལགས་སོ། སྐད་ཡོད་མ་གྲགས། ཨོ་ཕ་ནར་ཕ་འགྲོ་མེད་ལེ། ཨོ་སྐད་འགྲོ་མ་གྲགས། མ་ཤེས་འདི་ངས་ཚོ་ནི་གོ་འགྲོ། ང་ཚོ་གོ་འགྲོ། ཨོ་ད་གོ། ཨོ་ད་ཡོད་འགྲོ། བུ་ཕྲུག་ཡ་བུ་ཕྲུག་ཡ་ང་ཡི་ཚེ་སྲོག་ལོ་སོ་གཅིག་གངས་རི་དཀར་པོ་ཁྱེད་ཀྱི་རྒྱབ་རི་ཡིན། བཀའ་དྲིན་ཆེ། ལགས་སེ་ལགས་སེ། ད་གླུ་གསར་པ་ད་རུང་སྒོ་ལ་སྤེལ་ཡོད་མ་རེད། དེ་རིང་ང་ཚོའི་ཐད་གཏོང་ཁང་ནང་གི་གྲོགས་པོ་ཚོས་གླུ་དེ་དང་པོ་ཉན་རྒྱུ་ར་དེ་ལ། རེད་རེད་རེད་རེད། སེམས་ལ་ཡིན་སེམས་ལ་ཡིན། ད་ངའི་བུ་ཕྲུག་ལ་ཁྱོད་གང་ན་ཡོད་ཟེར། ངའི་བུ་ཕྲུག་ལ་ཁྱོད་གང་ན་ཡོད། ད་ངས་རེ་སྒུག་དྲང་བ་ལ་རེད། རེད་ད་དེ་ཡ་སོང་ལོ་འདི་བུ་གཅིག་ཁྲིད་ཟེར་བ་ས་ག་རེད་རེད། ངོ་མ་ཁྲིད་ས། རེད་རེད་རེད། དངོས་གནས་རེད། དེ་ནི་ད་ཅི་ཏི་དང་། ཡ། ང་ཚོའི་གྲོགས་པོ་ཚོས་ཡི་གེ་ཅི་འདྲ་བཞག་འདུག་ཨ། བཀྲ་ཤིས་ལྷ་འཛོམས་ལ་དོན་གྲུབ་ཟེར་མཁན་དྲ་གྲོགས་གཅིག་གིས་འདི་འདྲ་ཞིག་ཟེར་འདུག་ཡི་གེ་གཅིག་བཞག་འདུག་ས། ཡི་གེ་གཅིག་བཞག་འདུག་ད་ང་ཚོ་བཀྲ་ཤིས་ལྷ་འཛོམས་ནི་བོད་ལྗོངས་ཆབ་མདོ་སྨར་ཁམས་ནས་ཡིན་པས། དེ་ནས་གུས་པའི་རེ་བ་ནི་གླུ་དབྱངས་བཀྲ་ཤིས་སྨོན་འདུན་དང་མཛེས་པའི་རྒྱན་ཆ་ཞེས་པ་གནང་ནས་བོད་ལྗོངས་ཀྱི་བོད་རིགས་སྤུན་ཟླ་ཡོངས་ཀྱི་ཚབ་ཞུས་ནས། ས་ཕྱོགས་གང་ལ་བཞུགས་པའི་བོད་རིགས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་ཟེར་གི། ཡ་ཡ། དེ་ནས་དེ་ནང་ནས་ད་གླུ་གཉིས་འདུག་བཀྲ་ཤིས་སྨོན་འདུན་དང་མཛེས་པའི་རྒྱན་ཆ་ཟེར་འདུག་ཁྱོད་ག་རེ་བཏང་ནས། མཛེས་པའི་རྒྱན་ཆ་དང་། མཛེས་པའི་རྒྱན་ཆ། ཡ་ཡ། གྲོགས་པོ་སུ་ཟེར་གོ། གྲོགས་པོ་དོན་གྲུབ། དོན་གྲུབ། དོན་གྲུབ། ཡ་ཡ། ཡ་ཡ། དེ་ང་གི། ཨ་ནི་དོན་གྲུབ་ལགས་ཀྱིས་བཏང་འདུག་ཡོད་ཀྱི་རེད་བ། རེད་རེད། ད་ཅི་ད་དོན་གྲུབ། དོན་གྲུབ་ལགས་ཡག་མོ་ཅིག་ཉན་ཨ། ཡ། དེ་ནས་ང་གི་མཛེས་པའི་རྒྱན་ཆ་ཟེར་གཞས་དེ་ཅིག་བཏང་རོགས་ཨ། ཡ་ཡ། ཟེར། མགོ་རི་ཡ་ཡ་ཇ་ད་ཡ། མགོ་རི་ཇ་ད་དཀར་པོ་ཡ། ད་ག་ཤི་ཡ་འདྲི་ལོ་མ་ཡ། ཙི་མོ་ལྗང་འདི་རོ་སེ་རོ། ན་ལོ་ཡ་ཡ་ཤོ་རོ་ཡ། ན་ལོ་ཤོ་རོ་སོ་ཙེ་ཡ། ད་ག་ཤི་ཡ་འདྲི་ལོ་མ་ཡ། ཙི་མོ་ལྗང་འདི་རོ་སེ་རོ། དངོས་གནས་ཡག་སོང་ཨ། དངོས་གནས་ཡག་སོང་། བཀའ་དྲིན་ཆེ། རྒན་བཀྲ་ཤིས་ལྷ་འཛོམས། ཁྱོད་ད་ལྟ་ཐད་གཏོང་ལ་གཟིགས་བཞིན་ཡོད། ཁྱོད་ཀྱི་རེ་བ་ལྟར་ང་ཚོས་བཀྲ་ཤིས་ལྷ་འཛོམས་ཀྱི་གླུ་དབྱངས་འབུལ་ཚར་ལེ་རེད་གོ། རེད་རེད། ད་ང་ཚོའི་དྲི་བ་བསམ་གྲུབ་ལ་ཡི་གེ་ཅི་འདྲ་བཞག་གི་ཅིག་ལྟ་ལེ་ཡིན་ཨ། དྲ་གྲོགས་ཚོ་གི། དྲ་གྲོགས་ཚོ་གི། ད་ཅིའི་སྒྲ་སྙན་གྲ་དུ་བརྩི་དགོས་ཤོག་རེད་པ། ཁྱོད་རང་ལ་ངོ་མ་ཡི་གེ་བཞག་མཁན་ཧ་ཅང་མང་པོ་ཅིག་འདུག་གོ། ཨོ་རྒན་ལགས། ཚང་མ་གི་གླུ་ཚིག་རྐྱང་རྐྱང་ཟེར་གི། ད་ཅི་གང་ཡིན་གྱི་རེད། ལྷ་མོ་མེ་ཏོག་ལྷ་མོ་མེ་ཏོག་ཨོ་ཡིན་གྱི་རེད། གཏོང་རོགས་ཟེར་གི། དེ་གི་ཟེར་ན་དྲི་བ་བསམ་གྲུབ་ལགས་ལ་ཐད་གཏོང་ཁང་ནས་ལྷ་མོ་མེ་ཏོག་ཟེར་གྱི་དེ་ཅིག་གཏོང་རོགས་ཟེར་གི། ཧ་ཧ་ཟེར་གྱི་ཅིག་གི། དེ་བ་དེ་འདྲ་ཟེར་གི། དྲི་མེད། ཨ་ནི་བློ་བཟང་བསྟན་པ། དེ་མ་ཚད་ང་ཚོའི་གི་དོན་གྲུབ་ཟེར་གྱི་ཅིག་གི། ཚང་མ་གི་ལྷ་མོ་མེ་ཏོག་ཅིག་གཏོང་རོགས་ཟེར་གི། ཡོ་ཡོ་ཡོ། བཀའ་དྲིན་ཆེ། ཁྱེད་རྣམ་པ་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བའི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ངས་འདི་ནས་ཁྱེད་རྣམ་པ་ལ་ལྷ་མོ་མེ་ཏོག་ཞེས་པའི་གླུ་དབྱངས་དེ་རྣམ་པ་ཚོ་ལ་འབུལ་རྒྱུ་ཡིན་པས། ཚང་མས་ཉམས་སུ་བཞེས་རོགས་ཞུ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ལགས་སེ། བཀའ་དྲིན་ཆེ། ལགས་སེ་ལགས་སེ་ལགས་སེ། 呵呵，吃口水。 ཁྱེད་རྣམ་པ་ཁོ་སོང་པ། ཕལ་ཆེར་ཐད་གཏོང་བལྟས་ཡོད་ཀྱི་རེད་པ། ཡོད་ཀྱི་རེད་ཡོད་ཀྱི་རེད། ཟི་ནི་འགྲོ་ལ་པ་འགྲོ་ལ། རེད་རེད་རེད། ལགས་སེ་ལགས་སེ། ངོ་མ་ད་དེ་རིང་ཉི་མ་ཁ་ཤས་དེ་རུ་ང་ཚོའི་ལྷ་མོ་མེ་ཏོག་ཟེར་གྱི་དེ་ཚོགས་མི་ལན་ལན་གཉིས་དེ། རེད་རེད། དངོས་གནས། ཡར་འགྲོ་མར་འགྲོ་ཚང་མ་ཏུ་རུ་ཏུ་རུ་རེད་རེད་རེད། རེད་རེད་རེད། ཏུ་ཟེར་ཨེ་གོ་མི་ཤེས་དོ། ཏུ་རུ་ཏུ་རུ་ཟེར་ཚང་མ་གོ་ཤེས་གོ། རེད་རེད་རེད། ཏུ་རུ་ཏུ་རུ། རེད། བྱམས་པ་རྡོ་རྗེ་ལགས། ག་དེ་གདན་འདྲེན་ཞུ་རྒྱུ། ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་མ་རེད་གོ། བྱམས་པ་རྡོ་རྗེ། མང་པོ་ཅིག་གིས། རེད་རེད་རེད། ལགས་སེ། རྒན་ལགས་བཀྲ་ཤིས་བདེ་ལེགས། ཡོ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ། རེད། ད་ང་ཚོའི་རྒན་བྱམས་པ་རྡོ་རྗེ་འདྲ་ཞིག་ནི་དཔེ་རྙིང་གསེར་བྲིས་རིག་གནས་ཀྱི་རྒྱུན་འཛིན་པ་རེད་གོ། རེད་རེད་རེད། ང་ཚོའི་དཀར་མཛེས་གསེར་བྲིས་ཁང་གི་འགན་འཛིན། འགན་འཛིན་པ། ཨ་ནི་རྒན་བྱམས་པ་རྡོ་རྗེ་ཟེར། ཨ་ནི་རྒན་ལགས། ཐོག་མ་ང་ཚོའི་བརྙན་འཕྲིན་མདུན་གྱི་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་བཞག་རོགས། ལགས་སོ། ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་དཀར་མཛེས་གསེར་བྲིས་ཁང་གི་བྱམས་པ་རྡོ་རྗེ་ཡིན། ལགས་སོ། ལགས་སོ་ལགས་སོ། རྒན་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་གི། ལགས་སོ། དགའ་བསུ་ཞུ། དགའ་བསུ་ཞུ། རྒན་ལགས་ཀྱིས་ང་ཚོ་ཡིག་གཟུགས་འདྲ་མང་པོ་ཅིག་ཁུར་ཡོད་འགྲོ། ད་ལྟ་ངས་འདི་ན་ཡིག་གཟུགས་ཅིག་ཁུར་ཡོད། ལགས་སོ། དེ་ནས་ཁྱེད་རྣམ་པ་དང་པོ་ཐོག་མ་ངས་ཁྱེད་རྣམ་པ་རྒྱུགས་ཤིག་ལེན་ཨ། ཡ། རྒྱུགས་ཅིག་ལེན་ཨ། ད་རྒྱུགས་འཕྲོད་ལོ་མ་རེད། འདི་ལ་ངས་ཡིག་གཟུགས་སྣ་ཁ་འདི་གཅིག་གི་གསུམ་བྲིས་ཡོད། འདི་ཨ། ཡིག་གཟུགས་སྣ་ཁ་གསུམ། གསུམ། གཅིག་འདི་རེད་གོ། འདི་ཨ། ཡ། ད་འདི་ཡིག་གཟུགས་དང་པོ་དེ་ལྟོས་ཤོག། འདི་ཡིག་གཟུགས་འདི་ཅི་ཡིན་ས་གི། དེ་ཅི་ཡིན་ས་གི། འདི་ཅི་ཚོ་ཧ་གོ་སོང་། འདི་གྲོ་མོ་རིག་མ་མྱོང་ཟིག་ལ། ངོ་མ་ངོ་མ་ངས་མ་ད་ཤེས་ཙམ་ཅིག་བྲིས་མྱོང་། ལགས་སོ་ལགས་སོ། མ་ཆེ་མ་ཆུང་ཟེར་གྱི་ཅི་ཨེ་རེད་ད། རེད་རེད། སྔ་མ་དེ་ང་ཚོ་ཡིག་གཟུགས་ལ་དེ་ཅི་ཟེར་དགོས་རེད། རིམ་པ་གཉིས་འདྲ་བཤད་ཤེས། རེད་རེད། དེ་ནང་ལ་དེ་ནས་ཡིག་གཟུགས་ད་ཞང་ཞུང་གི་སྨར་ཡིག་ཟེར་གྱི་དེ་ནི་སྨར་ཆུང་འདི་འདིར། ཞང་ཞུང་གི་སྨར་ཡིག། སྨར་ཆུང་། འདི་ལ་ལོ་ངོ་3000་ཡས་མས་ཀྱི་ལོ་རྒྱུས་ལྡན་རེད་ཟེར། རེད་རེད་རེད། དེ་ནས་སྨར་ཆུང་གསར་མའི་གི་ལུགས་རེད། དེ་ནས་ནང་བསྟན་གྱི་ན་དགའ་སྤྲོ་གླིང་ག་ཟེར་གྱི། དགའ་སྤྲོ་གླིང་ག། ད་མཁས་པ་གྲངས་རེ་ཞིག་ངེས་ཀྱི། ཡིག་གཟུགས་དང་པོ་གི་ནང་ན་དེ་ཡིག་གཟུགས་གཅིག་རེད་དེ། ལགས་སེ་ལགས་སེ་ཡོ། ད་ང་ཚོའི་ཡིག་གཟུགས་གཉིས་པ་ཁྱོད་ཉིད་ཅིག་བསྟན་ཤོག་ཨ། འདི་ཤི་ཚ་ས་ལོ་རེད། འདི་ཡང་ངས་ཤི་ཚ་ལོ་མ་རེད་རྒན་ལགས། གཉིས་པ་འདི་བདག་ཉིད་ཀྱི་ཨ་མའི་གྲོགས་པོ། དགའ་སྤྲོ་གླིང་ག། ཡིག་གཟུགས་གཉིས་པ་གི་ཐལ་མོ་གི་ཀ་གི་ཡིག་གཟུགས་གཅིག་རེད། ཐལ་མོ་ཀ། ཐལ་མོ་གི་ཀ། བོད་ཀྱི་ཡིག་མཁན་ཆེན་མོ་བརྒྱད་ཀྱི་ནང་ནས་དེ་ནས་ཡིག་མཁན་བཞི་པ། དེ་ནས་ཤཱཀྱའི་སྐུ་ཟེར་དེ་ཅིག་ཕ་གི་ཤོག་དྲིལ། དེ་ནས་མུ་ཏིག་ཏཱ་ལ་བརྒྱུས་འདྲ་ཟེར་གྱི། མུ་ཏིག་ཏཱ་ལ་བརྒྱུས་འདྲ། ད་ལྟ་བསམ་ཡས་གི་བསམ་ཡས་གཙུག་ལག་ཁང་གི་རྡོ་རིང་གི་མགོ་ལ་བྲིས་རྒྱུ་གི་ཡིག་གཟུགས་དེ་འདི་རེད། དེ་ནི་ད་ཡང་བསམ་ཡས་དགའ་སྤྲོ་གླིང་ག། དགའ་སྤྲོ་གླིང་ག། ཡིད་ཆེས་དགའ་སྤྲོ་གླིང་ག། ལགས་སེ། ད་ཁོ་ནི། རྒན་ལགས་ཁྱོད་ཉིད། ངེད་གཉིས་ཨོ་གཉིས་བཞག་ད། ཡ་རེད་རེད་རེད། ངེད་གཉིས་ག་རེད། འོ་རེད་འོ་རེད། ཁྱོད་གཉིས་ཡིན། ད་ཨ་ནི་ངོ་ཤེས་འགྲོ་ལེ། ད་ཨ་ནི་ངོ་ཤེས་རེད། དགའ་སྤྲོ་གླིང་ག། དགའ་སྤྲོ་གླིང་ག། ད་དེང་སྐབས་ང་ཚོ་གཙོ་བོ་འདི་ཁམས་བྲིས་ཟེར་དགོས་ན་ཁམས་ཀྱི་སྡེར་བྲིས་ཟེར་དགོས་དེ། ཁམས་ཀྱི་སྡེར་བྲིས། ཨོ་ཁམས་ཀྱི་སྡེར་བྲིས། ད་འདི་ངེད་ཀྱི་གཙོ་རྒྱུག་གི་ཡིག་གཟུགས་ལྟ་བུ་དེ་རེད། སྡེར་བྲིས་ཟེར་གྱི་དེ་སྡེ་དགེ་གི་སྡེར་བྲིས་རེད་དོ། ཡང་མིན་ན་སྡེ་ཤོག་གི་སྡེར་བྲིས་རེད། སྡེར་བྲིས་རེད། སྡེར་བྲིས་ཟེར་གྱི་འདི་སྔ་མ་ང་ཚོ་སྡེ་དགེ་པར་ཁང་གི་དེ་པར་ཤིང་དེ་ཚོ་བརྐོ་དུས་ལ་འདི་ཡིག་གཟུགས་འདི་ཁོ་ཚོ་གི་དེ་བཟོ་རེད་ཟེར། ཡ་ཡ། སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་བོད་ཁུལ་གྱི་དེ་བྲིས་པ་ཡག་པོ་དེ་ཚོ་རྩིས་གདན་འདྲེན་ཞུས་ནས་ཁོ་ཚོ་ཡིག་གཟུགས་ཡག་ཤོས་ཚང་མ་ཕྱོགས་གཅིག་ལ་རྩིས་བསྡད་ནས། ལགས་སེ་ལགས་སེ། དེ་བཟོ་རེད་ཟེར། ཐུགས་རྗེ་ཆེ། ཡ་ད། རྒན་ལགས་བཀའ་དྲིན་ཆེ། ཡ་དང་པོ་རྒན་ལགས་ཅིག་ཞུ་ཞུ། ད་ང་ཚོའི་དགའ་སྤྲོ་གླིང་ག་སྐབས་གསུམ་པ་ལ་ལས་བྱེད་མང་པོ་ཅིག་ཁ་རྗེ་ཐི་ཨ། རེད། རྒན་ལགས་དེ་ནས་སྔས་མ་ལ་ང་ཚོའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་གི་ཞལ་ཐང་རི་མོ་ཟེར་རྒན་གྱིས་ཅིག་བྲིས་རེད་ལེ། ཡ་རེད་རེད། དེ་ལ་ཇི་ནི་སི་གི་བྱ་དགའ་ཅིག་ཐོབ་ཡོད་ལེ་རེད། ཡ་རེད་རེད། དེ་ནས་དེའི་ནང་ལ་ཡིག་གཟུགས་100་ཡོད་ལེ་རེད་དོ། དེ་ནང་སྤྱིར་བཏང་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རི་མོ་ཟེར་བཞག་རེད། ཡིན་ནའང་དེ་ནང་ཡིག་གཟུགས་སྣ་ཁ་230་ཡོད་རེད། 230། 230་ཡོད་རེད། དཔེ་རེད་ཨ། མང་པོ། དེ་ནང་ལ་དང་པོ་དེ་ངས་ད་ལྟ་དེ་དང་པོ་བསྟན་པ་ནང་བཞིན་དེ་ཞང་ཞུང་གི་ད་སྟག་གཟིག་བང་སོ་ཆེ་ཆུང་ནས་མར་བརྩིས་པའི་དེ་སོང་ད་ངས་ཅིག་བྲིས་འདུག་བ། དེ་ཡན་ཆད་གི་ད་ཡིག་གཟུགས་དེ་ཡིག་མཁན་མང་པོ་བྲིས་བཞག་རྒྱུ་དེ་ཚོ་ཚ་བསྡུ་རུབ་བཟོས་ནས་དེ་ནས་ཡིག་གཟུགས་སྣ་ཁ་230་བཟོས་ཡོད་རེད། དེ་གི་རིང་ཚད་ལ་གཞིགས་ན་ད་སྨི་ཟེར་དགོས་ར། སྨི་དེ་འདྲའི་གི་355.5་ཡོད་རེད། དུད་འགྲོ་རིང་པོ་ཡོད། འདི་ང་ཚོ་རིང་པོ་ཀྲོང་པོ་འགྲོ་དགོས་ཀྱི་ར་དེ། ཡིན་རིང་པོ་ཀྲོང་པོ་འདི་ང་ཚོ་མི་གསུམ་གི་ད་ལྟ་དཀར་མཛེས་མི་རིགས་སློབ་འབྲིང་དགེ་རྒན་བསོད་ནམས་དབང་རྒྱལ་དང་དེ་ནས་འདན་མ་སློབ་ཆུང་། འདན་མ་སློབ་ཆུང་དགེ་རྒན་བསྟན་འཛིན་ཡིན་ནི་ཟེར་གྱི་རེད། ང་ཚོ་གསུམ་པོ་གི་ལོ་5་ལ་བྲིས་པ་རེད། ལོ་ལྔ། ད་མི་གཅིག་གི་ ལོ་5་ལ་བྲིས་པ་རེད། མི་གཅིག་ནི་ས་ལོ་15་བྲིས་པ་རེད། རེད། ད་དེ་འདྲ་རེད། ལགས་སེ་ལགས་སེ། ཡ་དགེ་དེ་ནས་དེ་རིང་ཁྱོད་ང་ཚོའི་གི་དགའ་སྤྲོ་གླིང་ག་སྐབས་གསུམ་པའི་གི་ཐད་གཏོང་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི་དེ་རིང་ང་ཚོའི་དགའ་སྤྲོ་གླིང་ག་ཟེར་རྒྱུ་གི་ཡིག་གཟུགས་འདི། ངེད་ཚང་ལ་ཨ་ན་བྲི་ལོ་ཅིག་བཙལ་བཞག་ན་གི། ལགས་སོ་ལགས་སོ། རེད་རེད་རེད། ཁྱེད་རང་ལ་སུ་ལ་ཁྲ་ཁྲ་སོང་། ཅུ་རུ་ཡིན་ཅུ་རུ་ཡིན། ཡ་སུ་ཡིན་ག་རྒན་ཡིན་ད། རྒན་ཡིན། རྒན་ཡིན་རྒན་ཡིན། ད་ཁྱོད་མཁས་པ་རེད་བ་དེ། ང་མཁས་པ་མ་རེད། ང་མཁས་པ་མ། ངས་དོན་དག་ད་ཡག་པོ་མ་བཙལ་འདྲ་ཚ་དུ་ཡག་པོ་མ་རེད་མིན། ད་རྒན་ཡིན་ད་རྒན་ཡིན་ད། ཡ་ཡ་ད་ཅུ་རུ་ཡིན། རྒན་རྒན་ཡིན། ཡ་རྒན་ལགས་ད། དང་པོ་རྒན་ལགས་ང་བཙལ་བཙལ། རྒན་ལགས་འདི་ཤོག་གུ་འདི་ཡག་པོ་ཡིན། ལྷེ་ལྷེ་འདྲ་བཟོ་ནས་བཟོ་འདི་ནང་ལ། སྔོན་ལ་ནི་ཅི། ད་དང་པོ་དེ་ས་གཅིག་ཏུ་མ་སོང་། མགོ་མ་རྒན་ལགས་ང་ཚོས་བཙལ་དགོས་མ་ནི། ཨ་ཡ། རྒན་ གི་ཁྱེད་འདི་ལ་ལྟ་ནས་དྲི་ན་ཅི་འདྲ་དགའ་གི་རེད། རྒན་ལགས་གི་དང་པོ། ཕལ་ཆེར་དགའ་ལེ་མ་ནི་རྒན་ལགས། རྒན་ལགས་ང་ཚོས་ཆེ་དྲགས་ཟེར་འདི་ནི། དང་པོ། འདི་ར་བཟོ་ར། འདི་བཟོ། ཨ་རེད། དེ་ནས་འདི་ནང་ཚོས་ཡོང་། འདི་ར་བཟོ། ཁྲ་གོ་མ་ཚོ་རྒན། ཁྲ་གོ་མ་ཅི་འདི། ཅི་ཡོད་ད་རེད། དཔེ་རེད། ཨོ། འདི་ར་བཟོ། ད་དེ་ནས་འདི་མང་ཆེ་འདི་ར་བཟོ་རྒྱུ་རེད། ད། ད་མང་ཆེ་བ་དེ་ད་ར་རེད་ཤེས་གི་ད། ཨོ་རེད། ད་ང་ཡིན་དོ་ལེ། ཡ། ཨ་ཡོ་ཨ་ཡོ་ད་ང་ཆ་ཚོ། ཨོ་ཡ། རྔ་མ། རྔ་མ་ཅི་འདྲ་འདྲ། འདྲ་རྔ་མ་འདྲ་ཞིག་པི་མའོ། མི་ཤེས་ད་མི་ཤེས་ད། མི་ཤེས་ད་ཐལ་རླུང་དེ་གཏོང་ལྟ་འོང་དུས། རྫོགས་གི་རེད་ད། རེད་རེད་རེད། མཛུབ་གུ་གཉིས་ཀྱི་འཇུ་གི་ཤིང་གི་གོ། མཛུབ་གུ་གཉིས་གི། གཞན་པ་གསུམ་པོ་འདི་འདྲ་བཟོ་ཚེ་ཟ། ཀོ་ཐག་ཡོད་མེད་ཡིན་ས་རེད་རེད་གི། མཛུབ་གུ་གཉིས། མཛུབ་གུ་གཉིས་མ་འཇོན་ན་ང་ཚོ་ཡུལ་ཟིག་མང་ཆེ་བ་འདི་རུ་ཀོ་དྲུག་གི་ར། ཀོ་གི་ར། མཛུབ་གུ་གཞན་པ་འདི་ཚོ་ཡིན་ན་འདི་འདྲ་བཟོ་ཚེ་ལྷེ་ལྷེ་བཟོ་བཞག་གི། རེད། འདི་སྟོང་ཆ་ཞིག་བཞག་ནས་སྟོང་ཆ་དེ་མ་བཞག་ན་ཡང་འདི་ནང་ལ་སྟོང་ཆ་ཞིག་བཞག་གི། སྟོང་ཆ་དེ་མ་བཞག་ན་འདི་ནང་ཡང་མི་ཆེ་མི་ཆེ་པ། ཡག་པོ་མ་རེད་མ་སོང་གི། ཡག་མ་རེད་ཟེར་ཡག་མ་རེད། ཡག་མ་རེད། འདི་ནང་ལ་དེ། འདི་ང་ཚོ་ཤ་མི་གི་ཟེར་ར་ངར་ཤ་མི་གི། ཁོང་ཚོ་གི། མི་གི་ཟེར་ཕུ་རན་ཟེར་བཞག་ར། མི་གི་ཟེར། ག་ལེ། ཕུ་རན་གི་སྒོ་ང་། སྒོ་ང་འདྲ་ཅིག་བཞག་སྒོ་ང་ཤ་ཟེར་ཟེར་དེ་སྟོང་ཆ་ཅིག་བཞག་འདི་ནི་སྟོང་པ་ཅིག་བཞག་ད་རེད། ཨ་ནི་གི་ང་ཚོའི་ཟ་ཡི་དྲི་ཟེར་དེ་ཤ་ཡི་དྲི་ཟེར་གི་དེ་ཚོའི་ཡི་སྨྱུ་གུ་གི་ཁ་ལ་ཡང་ཅིག་མི་འདྲ་ཅིག་དེ་ཚོ་ཡོད་སོང་དུ་ཡོད་སོང་ཟེར་ནས་ཁྱད་པར་མི་འདྲ་བ་གཉིས་ཡོད་རེད། དཔེར་ན་ད་འདི་ལྟ་བུས་ན་འདི་འདྲ་ཟེར་ནས་ཚི་སོགས་དེ་ན་དབུ་ཅན་དྲི་ཟེར་ར། དབུ་ཅན་དྲི་ཟེར། ཆུང་པ་གྲོང་ཕོག་ཏུ་སོང་། ལགས་སེ་ལགས་སེ་ལགས་སེ། ད་ཡག་པོ་རེད་མ་དེ། ཡག་པོ་རེད་འདུག་འདུག་ཡག་པོ་རེད་འདུག་ཉིན་སོང་སོང་འདྲ་དྲི་ཤིང་གི་གོ། ཨའི་ད་ར་དྲི་ཤིང་འདྲ། ད་རེད། ཨ་ར་ཚོགས་དེ་ད་ང་། དངོས་གནས། ཁྱོད་རང་ཡིན་དུ་བཀྲ་ཤིས་ལྷ་མཚོ་ཚོགས་ཆེ་ཞེས་འགྲོ། ད་ངས་མདོ་སྟོད་ཚུར་འགྲོ་ཡོད་རེད། ལགས་སེ། ད་འུ་ཚོ་དེ་ཡ། བཀྲ་ཤིས་བཀྲ་ཤིས་ཉི་ཧ་ལ་ཀ་ཁ་ཀ་ང་ཅིན་གཏོང་བཞག་དོ། སེ་ལི་དེ་དགའ་ས་རེད། ངས་ཀྱི་ལ་ཅི་གཏོང་ཧོ་རི་ཏེན་འདས་ང་པ་རི་ཀྲ་མ་ཀྲ་ང་ཨོ་ཡ་ཨོ་ཡ། ཀ་ཁ་ག་ང་ཇ་ཆ་ཇ་ཉ། ཏ་ཐ་ད་ན་བ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་བ་ཧ་ཡ། ར་ལ་ཤ་ས་ཧ་ཨ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་ནི་མོ་ཨེ། ཨ་ན་རོ་ཨོ། ཨ་གི་ཨུ། ཨ་ཤ་ཇི་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ལྷ་ཅིག་ག་ནང་གོ་འུ་གཉིས་རོ་འདུག་གོ། ཡ། ད་ཕལ་ཆེར་འགྲོ་ཚར་ཨ། ད་གི་ནང་མ་ཁུ་ཞ་ལི་ག་འདུག་གོ། ད་ཡང་ཅི་འདྲ་གི་འོང་ས་མིན་གི། ད་ངས་མཇུག་ཀྱང་འགྲོ་ནོ། མཇུག་པ་འདྲ་བྲིས་ན་ཇེ་ཡག་འགྲོ་པར་འདུག་ཤི། ག་ལེ་བྲིས་ཨ། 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 ཨོ་ཡ། ག་བྲིས་ཨ། ག་ལེ་ག་ལེ། རྒན་གྱི་ཞྭ་ཐོ་རི་མོ་གི་ནང་དོན་གཙོ་བོ་དེ་ཅི་རེད། ནང་དོན་གཙོ་བོ་དེ་ང་ཚོ་ད་དཔེ་གི་ལས་བྱེད་ཆེན་མོ་བཞི་ཡོད་རེད། དེ་ནས་ད་ཅི་ད་རིས་སུ་མ་ཆད་པའི་གི་དེ་སྐྱེས་ཆེན་དེ་ཚོ་གི་གསུངས་བཞག་ཆོག་གི་ལས་བྱེད་མང་ཆེ་བ་དེ་ཡོད་རེད། ལས་བྱེད་ཨེ་ཡོད་མང་ཆེ། དེ་ནས་ཡོད་རེད། ཨོ་རེད་རེད་རེད། མ་གཞི་བོད་ལ་ད་ཡིག་གཟུགས་200་ལྷག་ཅིག་ཡོད་རེད་གི་ལ། 230། ད་རུང་ང་ཚོ་གི་མང་པོ་བསྡུ་ཐུབ་ཡོད་ཀྱི་མ་རེད། བསྡུ་ཐུབ་ཡོད་ཀྱི་མ་རེད། ང་ཚོ་ཡིན་ན་དེ་གཙོ་བོ་ལས་ཀ་རང་རང་ལ་ལས་ཀ་བྱས་ཡོད་ར། རེད་རེད། དེ་ཞོར་དུ་རྒན་ཁོང་རྣམ་པ་གཉིས་ན་གཉིས་ཀ་དགེ་རྒན་རེད། རེད་རེད། དེ་ཞོར་དུ་དེ་འདྲ་བཟོ་འབྲི་རྒྱུ་ཆོག་ཆོག་རེད། རེད་རེད། དེ་ནས་ཚོགས་འདུ་བཟོ་རྒྱུ་དེ་ཚོ་ཡིན་ན་ཅི་ཙི་ཙི་དཀའ་ལས་ཁག་པོ་འདྲ་རེད། ང་ཚོ་མི་སང་གི་དེ་ནས་དེ་ཡིག་གཟུགས་མང་པོ་ཞིག་ཚོགས་འདུ་བཟོ་ར། དང་པོ་ཚོགས་འདུ་བཟོ་ རང་གི་སྦྱོང་གི་ར་གི་ཚོགས་རང་གི་སྦྱོང་གི་རེད། དང་པོ་དཔེར་ན་དེ་འདྲ་བོ་ལས་ཡིན་ན་ཁོ་ཤན་པས་བཟོ་རྒྱུ་ན་ཆོག་ར། རེད། ཡིག་གཟུགས་གཅིག་གཉིས་ཡོང་དུས་དེ་ཤན་པས་བཟོ་རྒྱུ་ན་ཆོག་རེད། ང་ཚོ་དེ་དེ་འདྲ་རང་རེད་མི་འདུག་དང་པོ་སྦྱོང་སྦྱོང་ནས་གཞི་ནས་ད་ཞྭ་ཐོ་རི་མོ་ནང་ལ་མ་ན་གཏན་ལོ་ཤ་ཤ་བྲི་དགོས་ར། རེད། དེ་འདྲ་བཞིན་དེ་དེ་ཙི་ཙི་ཡང་མི་རེད་སོང་ཡང་མི་རེད་སོང་སེམས་མ་ཚོགས། ཟེར་རེད། ཡང་མི་རེད་དོ། དེ་ཡུན་རིང་པོ་གྲུང་པོ་རེད། ད་མི་གཅིག་གི་ལོ་15་རེད་དེ། རེད་རེད། རེད་ལེ། རེད་པ་རེད། ད་དེ་ཕལ་ཆེར་ཉིན་རྟག་པར་བྲིས་འདུག་ཡོད་ལེ་རེད། མི་སུ་འདྲ་རྒྱ་ལ། ཕལ་ཆེ་བ་དེ་དེ་འདྲ་རེད། ད་ཕལ་ཆེར་ལོ་ལྔ་ནང་ལ་མཚན་ལ་མི་མ་ཉལ་ནས་ལ་ཕལ་ཆེར་ང་ཕལ་ཆེར་ཟླ་བ་གཅིག་འདྲ་ཞིག་ལ། དེ་ཚལ་ཕུ་ནུ་འདི་རེད་ད་ལོ་ལྔ་ ཚལ་ཕུ་ནུ་རེད། མཚམས་མཚམས་དེ་ང་ཚོ་རོགས་པ་ང་ཚོ་དེ་ཞབས་ཏོག་རི་མོ་ཕར་གོ་རིམ་བསྒྲིགས་དུས་དེ་ཚོ་ལ་དངོས་གནས་ཀྱི་མཚན་ཕུ་ནས་ཐེངས་མ་མང་པོ་བསྡད། དེ་ནས་རྒན་ཚང་མ་ལས་འགྲུབ་ཡོང་ཚར་དུས་ལོ་ལྔ་གི་རྗེས་ལ་སེམས་པ་ཅི་འདྲ་དྲན་གི། སེམས་པ་ཧ་ལས་པ་སྐྱིད་པོ་འདུག་ལྷག་པར་དུ་ང་ཚོ་དེ་མི་རིགས་སློབ་འབྲིང་ནང་ལ་འཆམ་མཐུན་བྱེད་བཟོ་ཡིན། དེ་ནས་སློབ་མ་ཕལ་ཆེར་སྟོང་ཚོ་གཉིས་གསུམ་དེ་འདྲ་ཅིག་ལ་དེ་ནས་འཆམ་མཐུན་བཟོ་ནས་ཁོ་ཚོ་ལ་ལྟ་ཐུབ་སོང་། དེ་ང་ཚོ་ངོས་ནས་བཤད་ན་དངོས་གནས་ཀྱི་ད་སེམས་དགའ་དགོས་པའི་དོན་དག་ཅིག་རེད། ཡིན་འགྲོ་ཡིན། དྲ་ཐོག་ལ་ཆ་རྒྱ་གྲུ་མོ་འགྲོ་དེ་ལ། རེད་རེད་རེད། འཆམ་མཐུན་བཟོ་ནས། གང་རེད། ཨོ། ད་རྒན་ལགས། ད་རྒན་གྱིས་ད་རུ་ཅི། ལགས་སེ། ད་ཁོ་ཚོ་ལ་ཅི་བསྟན་དགོས་མ་རེད་དོ། ད་ངོ་ཚ་མ་ནི། ཡ་རྒན་ཡིན་ག། ཡ་རྒན། ཅི་འདྲ་དེ་རྒན། ད་ཧ་ལས་པ་ཡག་པོ་འདུག་དྲ་གྲོགས་ཚོ་ཅི་སྟེ་ཨ་ཅི་འདྲ་འདུག་ཅན་ཅུང་འགྲོ་བཞིན་འགྲོ་ཇེ་ཡག་པོ་ཟིག་དེ་ནི་ཁྱོད་རང་ རྒན་ལགས་བཀའ་དྲིན་ཆེ། ཨོ་ཡ། རྒན་ལགས་བཀའ་དྲིན་ཆེ་བཀའ་དྲིན་ཆེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཨ་ནི་ངོ་མ་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོས་འདི་ནས་ད་རྒན་ལགས་ཀྱི་མ་འོངས་པའི་བྱ་གཞག་ཚང་མ་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀའ་དྲིན་ཆེ་རྒན་ལགས། ཨ་ནི་ངེད་ཚོ་གི་ཡིད་གཟུགས་སྣ་ཁ་གསུམ་དེ་དགའ་སྐྱིད་གླིང་ཁ་ཟེར་རྒྱུ་དེ་ནི་ང་ཚོའི་གི་ལས་བྱེད་ཀྱི་ཚུལ་དུ་ངེད་ཚོ་ཁ་པར་འགྲོ་ལ་ཡིན་གོ་གི། ལགས་སེ་ལགས་སེ། ལགས་སེ་ཐུགས་རྗེ་གནང་། ཨ་ནི་རྒན་ཐུགས་རྗེ་ཆེ། གཞན་པ་དེ་ཚོ་ཨེ། གཞན་པ་དེ་ཚོ། ལག་ཆ་དེ་ཚོ། ད་ཡིན་ངས་ཁྲིད་དེ་ཚོ་ངོ་ཁུ་འགྲོ་ལ་ཡིན། ཨ་ནི་ཁོ་རང་བྲོ་བ་བསམ་གྲུབ་ཁུ་ཅིག་རྒྱ་རེད་དེ་ལ། ཡ་རྒན་ཚེ་རིང་ཁ་དྲོ། སྐུ་ཚེ་རིང་རྒན་ལགས་བཀའ་དྲིན་ཆེ་ཨང་། ཁྱོད་ཚོ་རྫུས་ཆེ་ལིང་ཚ་མ་རེད། ཡ་ཡ་ཡ། ཚང་མ་ཚང་གི་གོ། ཨོ་མེ་མེ་ གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ལྔ་ར། ཁྱོད་ཡིན་ས་མ་རེད། ལགས་སེ་ལགས་སེ། རེད་ད། དེ་རིང་འདྲ་བྱས་ན་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ཆེས་མཇུག་མཐའི་གི་ཐད་གཏོང་དེ་རེད། ཨ་ནི་ད་ང་ཚོའི་མཉམ་དུ་ངོ་མ་ང་ཚོའི་ཕ་ཡུལ་གནས་མཆོག་དཀར་མཛེས་ནས་དགའ་སྤྲོའི་གླིང་ག་ཧྲིལ་པོ་གཏོང་ཟིན་ཡིན། དངོས་གནས་རེད་དངོས་གནས་རེད། དེ་ནས་ད་དེ་རིང་ཆེས་མཇུག་མཐའི་གི་ཅི་རེད་གོ་སེམས་སྡུག་འདྲ་ཅི་རེད་ཤག་རེད། ང་ཚོ་འདི་ང་ཚ་ཟིན་ནས་ཨ་ནི་གླུ་འདྲ་དེ་ནི་དངོས་གནས་དྲང་ནས་ཅི་ཚོད་དེ་ར་ད་སེམས་ནང་ཅི་ཆད་པ་འདྲ་རེད་ཟེར་རྫོགས་གི་རེད། དངོས་གནས་དྲང་ནས་ང་ཚོ་ཚོ་རོགས་པ་ནང་དྲན་དགོས་ཟིན་ནས་ངོ་མ་རེད་སོང་ད། དངོས་གནས་དྲང་གནས། རེད། ང་སེམས་སྡུག་ཤག་ཨ་ནི། ནང་ཆ་དེ་གི་སོང་མ་རེད་པ། ནང་ཆ་དེ་གི་ནང་ཆ་དེ་གི། ཨོ་སེམས་སྡུག་དྲགས། ག་རེ་ཨོ་སེམས་སྡུག་དྲགས། ང་ད་ལྟ་ང་ཡག་དང་དེ་ལས་དེ་ལ་ཙམ་ལ་ཏིང་ལ། ད་གི་ད་ཕ་ཆེ་སྡུག་དུ་མ་དེ་ནི། གཙོ་བོ་བསམ་གྲུབ་ཀྱི་གཅིག་སེ་ཆ་སྙིགས་རྩ་ཆེ་མི་ཡོད་སྐོར་ངའི་སོ་ང་རྗེས་ ང་ཆུ་ངས་ཆུ་སེན་ངས་ཆུ་སེན་ཅེ་རེ་གོ་སོ་ནམ་མགོན་པོ་དེ། གཅིག་སེ་དེ་ལས། ང་ཚོ་ད་དེ་རིང་ཆེས་མཇུག་མཐའ་གི་ཐད་གཏོང་རེད་ལེ། འདི་ང་ཚོ་གི་དགའ་སྤྲོ་གླིང་ག་སྐབས་གསུམ་པ་ཡོད་ཆེས་མཇུག་མཐའ་གི་ཉིན་མོ་ར། རེད། དེ་ནི་རྣམ་པ་ཚོ་གི་སོ་སོ་གི་དེ་ནི་མྱོང་ཚོར་འདྲ་རེ་བཤད་ཀྱི་རེད་དོ། རེད་རེད་རེད། ང་ཚོ་ཚེ་རིང་ལྷ་རྗེ་ས་ནས་འགོ་ཡིན་གོ། ཡ། ད་དེ་རིང་ང་ཁམས་པའི་བརྙན་འཕྲིན་ལས་ཁུངས་ཀྱི་གོ་སྐབས་དེ་འདྲ་ཞིག་ང་ཚོ་ཅི་ཞོག་དང་ཇོ་ལགས་དང་ཨ་ཅག་དང་ང་ཚོའི་གཅུང་མོ་དང་མཉམ་དུ་གླིང་ག་བཏང་ག་ཡོང་བྱས་རོགས་པ་མང་པོ་ངོ་ཤེས། སློབ་སྦྱོང་ལས་མང་པོ་ཞིག་སྦྱངས་ཐུབ་བྱུང་། ད་ག་འདྲ་ལབ་དགོས་མིའི་འཚོ་བ་ས་ནས་འདྲ་རེད་བ། མི་ལས་རེད། སྡུག་པོའི་སྤྲོ་བའི་ཨ་ནི་སོ་སོ་ནས་རོགས་པ་ཡག་པོ་འདྲ་ཐུག་དུས་ཙམ་ནས་སོ་སོ་ལ་ག་འདྲ་ཞིག་ཡར་ནས་ཡར་དུ་ཡོང་ཡག་གི་འཚར་ལོངས་བྱེད་ཡག་གི་འདྲ་ཞིག་སྤྲད་ཙང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་ཁམས་པའི་བརྙན་འཕྲིན་ལས་ཁུངས་དང་ལས་མི་ཚང་མ་ལོ་དང་ང་ཚོའི་ཇོ་ལགས་དང་ཨ་ཅག་དང་གཅུང་མོ་ཚང་མ་ལོ་མུ་མཐུད་ནས་ཚང་མ་ལོ་ཁྱིམ་ཚང་འཆམ་མཐུན་གཟུགས་པོ་བདེ་ཐང་ཨ་ནི་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་དང་རེ་བ་ཞུ་གི་ཡིན། ལགས་སེ་ལགས་སེ་ལགས་སེ་ལགས་སེ། བཀའ་དྲིན་ཆེ། ཨ་ནི་ཁྱོད་བཟང་འགྲོ་ཡིན་གོ། ལགས་སེ། ཨ་ནི་ད་ཐོག་མར་ག་རེ་ཞུ་དགོས་རེད་ཟེར་ན། རེད། ང་ཚོའི་ལེ་ཚན་འདི་དངོས་གནས་དྲང་གནས་ཀྱི་ད་ནང་དོན་སྙིང་པོ་འདི་བྱས་ན་ཅིག་སློབ་སྦྱོང་དང་རིག་གནས་སློབ་གསོ། ཨ་ནི་ཅིག་དེ་ལུང་པ་མི་འདྲ་བའི་ད་ཅིག་རིག་གནས་དང་འདི་འཕེལ་རྒྱས་བཏང་ཡག་གི་དམིགས་ཡུལ་བྱས་བྱས་ད་ང་ཚོ་དེ་འཛོམས། ཨ་ནི་ནས་ལས་ད་ཅིག་ག་རེ་མི་ལ་ཡང་སློབ་སྦྱོང་རྐྱང་འདི་འདི་བྱས་དེ་ནི་ཡང་ལྟད་མོ་ལྟ་ནི་ཉོབ་པོ་ར། རེད། དེ་ཞོར་ལ་ཡང་ང་ཚོ་རྩེད་མོ་དེ་རྩེ་གད་མོ་དེ་ཚོ་ལངས་དེ་བྱས་ཨ་ནི་ རྒྱ་གྲོ་མ་བརྐོས། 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 བྱས་དེ་ཆོག་པས། ལགས་སེ། ཡིད་དུ་འཕྲད། དེ་བྱས་ང་ཚོ་གང་ག་ལོ་ད་ཅིག་ཉིན་མོ་ཟ་བ་དང་འདི་བྱས་དེ་ལས་ཀ་བྱེད་མཁན་དང་གང་ག་ལོ་སྐུ་ལས་ཁག་ཨ་ནི་ག་རེ་ཧུར་ཐག་ཧུར་ཐག་བྱས་ཨ་ནི་ལྷན་རྒྱས་ལ་ཡང་ལེ་ཚན་འདི་བཟོས་པ་ཡིན། ཨ་ནི་བྱེད་དུས་ཙམ་པ་ད་ཚང་མ་ལོ་དཔེ་དགའ་པོ་ཡོང་བའི་སྨོན་འདུན་དང་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཡིན། ལགས་སེ་ལགས་སེ་ཡོ། ཡང་ཚོགས་ཁ་སྒྲོན། དེ་ཐེངས་འདི་གི་དགའ་སྤྲོ་གླིང་ཁ་རུ་འཇུ་ཞུ་ཡོང་པ་ནི་དེ་ཁམས་པའི་བརྙན་འཕྲིན་ལ་བཀའ་དྲིན་ཆེ། དེ་གི་ད་ཨ་ཅེ་ཨ་ཅོ་ཚང་མ་གི་ང་གི་རོགས་ཡག་བརྗོད་དེ་དེ་བཀའ་དྲིན་ཆེ། དེ་གི་ཁམས་པའི་བརྙན་འཕྲིན་གི་རྒྱབ་སྐྱོར་གི་ལས་ཀ་ལས་མཁན་ཚོ་ཚང་མ་ཀ་ཚང་མ་ད་ཚང་མ་ བཀའ་དྲིན་ཆེ། ཀ་ཐེ་ཀ་ཐེ་ཨང་དེ་ཀ་ཀ་ཐེ་ཨང་། རྫི་པོ་ཀ་ཐེ། དེ་གི་ ད་ཁ་མིག་བརྙན་འཕྲིན་ཡར་རྒྱས་ཡར་རྒྱས་ཡར་རྒྱས་གཏོང་འགྲོ་ཟིག་གི་དེ་སྨོན་ལམ་ཞུ། ལགས་སེ་ཐུགས་རྗེ་ཆེ། ཡ་བསོད་ནམས་མགོན་པོ། ཡ་འོ་མགོན་པོ། ད་ང་མོ་ཅག་སེ་ཡོང་ཅི་ཞིག་མེད་ཡ། ཡ་ཨ་ཨ། དེ་འདི་དགའ་སྤྲོ་གླིང་ཁ་སྐབས་གསུམ་པ་ནང་རོགས་རམ་བྱས་ནི་ད། དེ་ངེད་གི་གྲོགས་པོ་ཆ། ཁྱེད་ཀྱིས་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་ད་བཀའ་དྲིན་ཆེ། ཚེ་རིང་ནད་མེད། འོ་ཡ། ཡོ་ལྷ་སྐྱིད། ཡ་ཐོག་མར་ངས་འདི་ནས་རྩྭ་ཐང་གི་དགའ་སྤྲོ་གླིང་ཀ་གི་མདོ་འཛིན་པ་དེ་གི་ལས་ཀ་བ་མི་སྣ་ཡོངས་ལ་བཀའ་དྲིན་ཆེ་ཞུ་ནི་ཡིན། དེ་ནས་ངས་ད་ལྟའི་ལས་གྲོགས་ཆ་ག་ཚང་མ་ལ་བཀའ་དྲིན་ཆེ་ཞུ། དེ་ནས་མཉམ་འཕྲིན་འཕྲུལ་ཆས་འགྲམ་གི་ལྟ་མཁན་གྲོགས་པོ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ། འདི་ཉི་མ་འདི་ཆོ་ང་ཅག་གི་ལེ་ཚན་འདི་མང་ཟིག་ད་བརྙན་འཕྲིན་འདྲ་འདི་མང་ཟིག་བརྒྱུད་དེ་སོང་ནི་རེད། ཁྱེད་རྣམ་པས་དུས་ནམ་རྒྱུན་ང་ཅག་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་། ལྷག་པར་དུ་དུས་ནམ་རྒྱུན་ཁྱེད་རྣམ་པས་བོད་ཀྱི་གླུ་གཞས་སྒྱུ་རྩལ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་བཀའ་དྲིན་ཆེ་ཞུ། ཡོ། ད་ཐེངས་ཀྱི་ལེ་ཚན་འདིའི་ནང་ན་ཡིན་ན་ད་ཅིག་རང་ཉིད་ལ་ཆི་ཟེར་དགོས་ནི་རེད། ད་རིག་གནས་ཆི་ཟིག་ཧ་ཅང་ཞན་པས་ཡང་ཅིག་གླུ་དང་ལེན་ནོར་དེ་ནས་སྐད་ཆ་བཤད་ཉེས་སོགས་ཀྱི་ཁྱེད་ཅག་ལ་ཡང་ཅིག་ཐུགས་ཁུར་བཟོ་རྒྱུ་དེ་མོ་སོང་ཡོད་ན་ཐང་བསམ་གི། དེ་ཡིན་དུས་ངས་ཚང་མ་ལ་དགོངས་དག་ཞུ། དེ་གི་ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བྲིས་འདུག་ཁོ་རེ་ལ་བྲིས་འདུག་ཁོ་རེ་ལ་བྲིས་གཉིས་ཀ་ཤོག་འདུག་ང་། ཡ་ཡག་མོ་ཡིན་གོ། ད་དེ་རིང་ཁ་སང་འདི་འདྲ་གི་ལྟད་མོ་གི་ཁྲོད་ནས་དེ་འདྲ་ཉི་མ་མང་པོ་འདྲ་ཅིག་འགོར་སོང་། གང་ལྟར་སོ་སོའི་གི་དེ་ཚོར་ཉིན་རེ་གི་ཚོར་སྣང་རེད། དེ་འདྲ་ང་ཚོ་མང་པོ་ཤེས་ཡོད་རེད། ཉིན་རེ་ལ་ང་ཚོ་ཚོར་སྣང་ཕལ་ཆེར་རེ་རེ་ཤེས་ཡོད་ར། རེད། དེ་ནང་ནས་ཕལ་ཆེར་ད་ཅི་ཅི་ཙམ་རང་རང་གི་དྲན་ཚུལ་ཚང་མ་ཤེས་ཡོད། ཡིན་ན་ཡང་དེ་རིང་ད་མཇུག་མཐའ་གི་ཉིན་འདི་ཤེས་དགོས་རྒྱུ་གཙོ་བོ་གཅིག་ནི་ངོ་མ་ཅི་ཟེར་གོ། བློ་གཅིག་སེམས་གཅིག་གི་ཁམས་པ་བརྙན་འཕྲིན་ཁང་གི་འདི་འདྲ་བའི་ལེ་ཚན་ཅིག་བསྒྲུབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ངོ་མ་སྤྱིར་བཏང་ད་ལྟ་ནོར་བུ་བསམ་གྲུབ་ཞུས་པ་ནང་བཞིན་རེད། སྤྱིར་བཏང་ལེ་ཚན་ཡི་ཕར་བལྟས་ན་ཅིག་རྩེད་མོ་གི་རང་བཞིན་ཅིག་ལྡན་ཡོད་རེད། དེ་ནས་ཡིན་ན་ཡང་འདི་རྩེད་མོ་གི་ཁྲོད་ནས་དོན་སྙིང་ལྡན་པའི་གི་ད་ང་ཚོ་ས་ཆ་སོ་སོ་ཡིན་ན་འདྲ་ཡུལ་ལུང་སོ་སོ་གི་རིག་གནས་རྒྱུན་འཛིན་གི་ཐོག་ལ་དམིགས་ཡུལ་དང་ཡང་ན་ལྷག་བསམ་དཀར་པོ་བཅངས་ཡོད་ལ་ང་ཚོ་ཚང་མ་གི་ཕལ་ཆེར་ཤེས་ཀྱི་རེད། དེ་ཡིན་དུས་དེ་གི་ཐད་ནས་ཡིན་ན་ངོ་མ་ལེ་ཚན་འདི་ཅི་ཟེར་གོ། ཅི་ཟེར་གོ། ད་ཅི་ཟེར་དོན་སྙིང་དང་ལྡན་པ་དེ་འདྲ་ཅིག་རེད་འདུག་བསམ་འདུག་དེ་ཡིན་དུས་ལེ་ཚན་འདི་གི་ཅིག་སྒྲུབ་པའི་དམིགས་ཡུལ་དེ་ཧ་ཅང་ངོ་མ་ཅི་ཟེར་གོ། རྒྱ་ཆེ་བ་ཅིག་རེད་འདུག་བསམ་འདུག་ལགས་སེ། ངོ་མ་ཡིན་མ། ངོ་མ་ཅིག་འདུག་བསམ་འདུག་ཡིན་ནས་ན་ཁམས་པ་བརྙན་འཕྲིན་ཁང་སོང་གི་དེ་རིང་ཁ་སང་ད་འདི་ལས་བ་མི་སྣ་ཚང་མ་ར། རེད། དཀའ་ལས་ངོ་མ་ཆེན་པོ་བརྒྱབ་སོང་། སྤྱིར་བཏང་ང་ཚོ་འདྲ་ཡིན་ན་བརྙན་ལམ་ནས་ཚང་མ་དཀའ་ལས་རྒྱག་ཡོད་ཤེས་རེད། དེ་རེད། ཡང་དགའ་དགའ་སྤྲོ་སྤྲོ་འགྲོ་ཡོད་ཤེས་རེད། དེ་ནས་རྒྱབ་ཕྱོགས་ནས་མི་མང་པོ་ཟིག་གིས་དཀའ་ལས་རྒྱག་དེ་ལས་ཀ་ཕལ་ཆེར་འགྲོ་ནི་གི་ཚང་མ་ཕལ་ཆེར་རྒྱབ་ཕྱོགས་ཀྱི་མི་རེད་ཟེར་གྱི། མི་མང་200་ནང་ཚོ་འགྲོ། འོ་ཡ། འོ་རེད། དེ་ཡིན་དུས། ལགས་སེ། ལ་སོགས་པ་ད་དེ་ནང་ལས་སྣ་མང་པོ་ཡོད་རེད། ཐ་ན་ང་ཚོ་རི་མོ་བྲིས་མཁན་ཡིན་ན་འདྲ་རེད། ག་ས་ག་ནས་ན་ཁོ་ཚོ་གི་ཅིག་དཀའ་ལས་ཆེན་པོ་རྒྱག་དང་ནམ་རྒྱུན་སེམས་ཁུར་ཆེན་པོ་ཡིན་ད། རེད་རེད། ངོ་མ་ག་ས་ག་ནས་ཡིན་ན་འདྲ། རེད། ཅི་ཟེར་ཁམས་པ་བརྙན་འཕྲིན་ཁང་གི་ལས་བ་མི་སྣ་ཚང་མ་ལ་བཀའ་དྲིན་ཆེ་དགོས་འདུག་བསམ། དེ་ཡོད་ངས་འདི་ནས་ཚང་མ་བཀའ་དྲིན་ཆེ་ཞུ་བ་ཡིན། ལགས་སེ་ལགས་སེ། དེ་ནས་འདོད་དགུ་དེ་ལ་སྤྱི་ཚོགས་མེད་པ། དེ་ནས་དཀར་མཛེས་ཡུལ་ལུང་འདི་ལ་ཟེར་དགོས་རེད། མང་ཚོགས་མང་པོ་ཐུག་ཀྱང་འདོད་དགུ་ཁོ་སྒེག་ཏུ་ཟེར་བ་ད་སྤྱི་བཏང་ཡིན་ན་རྒན་མོ་ཟེར་རིགས་དེ་ན། ད་མ་ཚོད་ད་གི་ད་འོ་ཕ་ལ་ཐོ་རེད་ད། མ་རེད་མ་རེད། མོ་རང་ཡིན་ན་སྤྱི་བཏང་ས་གནས་ཀྱི་རྨང་གཞི་ཧ་ལས་པ་ཤེས་དོ། རེད་རེད་རེད། ཤེས་དང་ངོ་མ་ཤེས་དོ། ངོ་མ་ཤེས་དོ། ང་ཚོ་སྒྱུ་རྩལ་གྱི་ལས་ཀ་ལས་མཁན་ཅིག་ར། ས་གནས་གཞི་རང་འགྲོ་བའི་སྐབས་སུ་གཞི་རང་ལ་ཅིག་འཕྲོད་ཡོད་པའི་སྐབས་སུ་གཞི་རང་གི་དུ་མ་དང་བརྩེ་དུང་། ད་ནི་ཕུན་སུམ་ཚོགས་པ་དེ་འདྲ་ང་ཚོས་འདི་གོ་སྐབས་ཡག་པོ་འཕྲོད་སོང་། ལགས་སོ། ཚང་མ་བཀའ་དྲིན་ཆེ། དེ་ནས་ད་དགའ་སྤྲོ་གླིང་ཁ་སྐབས་གསུམ་པ་རེད་བ། ང་རང་བཞིན་ན་དེ་ནས་འདི་ཚོ་ནང་ཞུགས་ཐུབ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་རྒྱུ་ཡིན། དེ་ནས་ད་ང་ཚོ་གི་ད་བོད་ཀྱི་སྐད་གྲགས་ཆེན་པོ་གི་གཞས་གཏོང་མི་ཆ་ཚང་དེ་ན་སླེབས་བསྡད་ཡོད་རེད། ནམ་རྒྱུན་བཞིན་ན་ང་ཚོ་ད་ཐུག་དཀའ་མོ་རེད་བ། ད་རང་ང་རང་བཞིན་ན་དེ་འདྲའི་སློབ་སྦྱོང་མང་པོ་ཐེབས་བྱུང་ངོ་ནས། དེ་ནས་ག་རེ་ཟེར་གི་རེད་ཡི། ཚང་མ་ལ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ། ཚང་མ་བཀྲ་ཤིས་བདེ་ལེགས། ཡོ་ཡ། བཀའ་དྲིན་ཆེ། གྲོགས་སོང་འགྲོ་ཡིན་གོ། ཐོག་མར་ངས་འདི་ནས་ཁམས་པའི་བརྙན་འཕྲིན་ཁང་དགའ་སྤྲོ་གླིང་ག་གི་ཐེངས་གསུམ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ཕ་ང་ད་དོ་ད་དོ། དེ་ནས་ཨང་གཉིས་པ་ན་ཅི་ཡོད་ཟེར་ན། དེ་ནས་ང་དཀར་མཛེས་སླེབས་ནས་ཨང་དང་པོ་ཡིན། དེ་ནས་ང་ཚོ་ལེ་ཚན་ཡོད་གི་ལས་དབང་གིས་ ང་ཚོ་རོགས་པ་ནང་འཕྲལ་དུ་མཉམ་ཐག་ན་དགའ་སྤྲོ་གླིང་ག་ཚད་ང་ཚོ་གླིང་ག་ཡག་པོ་གཏོང་། དེ་བས་ཁྱེད་དང་ཁྱོད་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན་མ་ཚད། དེ་ནས་ཐད་གཏོང་ལ་བལྟས་ཡོད་པ་གྲོགས་པོ་རྣམ་པ་ཁྱེད་རྣམ་པ་ཟ་བ་ལང་འགྲོ་དང་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ཨ་ཕ་ཨ་མ་གཉིས་སེམས་ཁྲལ་མི་དགོས་ཨ། ད་ལྟ་དེའི་དོར་ངས་ཤེས། ལགས་སེ། ངོ་མ་ཐུགས་རྗེ་ཆེ། ད་ཚང་མ་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་གི་ཚོགས་མི་ཟེར་ན་ཁྱིམ་མི་ཟེར་ན་ཚང་མ་ད་རེས་ལྷན་འཛོམས་བྱུང་བ་ནི་ངའི་བསམ་གྱི་ལས་དབང་ཅིག་རེད། རེད། དངོས་གནས། ཨ་ནི་དེ་རིང་ང་ཚོའི་གནས་སྐབས་ལ་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདི་ནས་མཚམས་བཞག་དགོས་རེད། རེད་རེད། ཡིན་ན་ཡང་ང་ཚོ་ད་རེས་སྐབས་བཞི་པ། སྐབས་ལྔ་པ། སྐབས་དྲུག་པ། སྐབས་བདུན་པ། སྐབས་མང་པོ་ཡོད་རེད་བ། སྐབས་མང་པོ་འཕྲལ་དུ་ང་ཚོ་ཚང་མ་ང་ཚོ་ཡོང་རེད། བཀྲ་ཤིས་སྨོན་འདུན་ཡོད། འོ་ཡ། བཀའ་དྲིན་ཆེ། ཨ་ནི་ང་ཚོ་མཉམ་དུ་དགའ་སྤྲོའི་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ནང་ལོག་བཀྲ་ཤིས་བདེ་ལེགས་ཡིན་བ། ལགས་སེ། ད་དེ་རིང་ངོ་མ་ཆང་ལོག་འགྲོ་ར། ཡིན་རེད་བ། རེད། གཅིག་གཉིས་གསུམ། དགའ་སྤྲོའི་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ནང་ལོག་ཚེ་རིང་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། འདི་ནི་མི་ལོ་11་ནས་བཟུང་སྟེ་ཆུང་འདྲ་བོ་ཞིག་ལ་འགྲོ་ནས་ཁྱེད་རང་གི་བསམ་དོན་འདྲ། ང་རང་གི་བསམ་དོན་འདྲ། ཁྱེད་བསམ་དོན་འདྲ་སྨོན་ལམ་བཟང་པོ་རེད། ད་ཁྱེད་བསམ་དོན་འདྲ་ཤོག་ཡ།